རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རིང་གི་ཀུན་གླེང་ལས་རིམ་ནང་དུ་ཐེ་ཝན་གྱི་སྲིད་འཛིན་འོས་བསྡུའི་གྲུབ་འབྲས་ལ་བསྐྱར་ཞིབ་དང་། བོད་པ་བཙན་བྱོལ་བ་ཚོས་འཛམ་གླིང་ཤར་ནུབ་ཀྱི་སྐྱབས་བཅོལ་བ་གཞན་པ་ཚོར་དཀའ་སེལ་གྱི་ཆེད་དུ་མ་དངུལ་བསྡུ་སློང་གི་ལས་འགུལ་སྤེལ་བ་བཅས་བརྗོད་གཞི་གཉིས་ཀྱི་ཐོག་ལ་ཡང་གླེང་མོལ་ཞུ་རྒྱུ་ཡིན། ད་གིན་བརྗོད་གཞི་དང་པོ། བོད་པ་བཙན་བྱོལ་བ་ཚོས་འཛམ་གླིང་ཤར་ནུབ་ཀྱི་སྐྱབས་བཅོལ་བ་གཞན་པ་ཚོའི་དཀའ་ངལ་སེལ་ཐབས་ལ་ཡང་མ་དངུལ་བསྡུ་འབོད་ཀྱི་ལས་འགུལ་སྤེལ་བའི་སྐོར་ལ་ཡང་གླེང་མོལ་ཞུ་རྒྱུ་ཡིན། ཨ་ནི་གོང་དུ་ང་ཚོས་ངོ་སྤྲོད་ཞུས་པའི་བརྗོད་གཞི་ཐོག་གླེང་མོལ་ཞུ་ཡས་ལ་ཡང་དགེ་བཤེས་ཕུར་བུ་བསམ་གྲུབ་ལགས་གདན་འདྲེན་ཞུས་ཡོད། དགེ་བཤེས་ཕུར་བུ་བསམ་གྲུབ་ལགས་ཨ་ནི་དགེ་ལུགས་སྨོན་ལམ་ཚོགས་ཆུང་གི་རྒྱུན་ལས་ཚོགས་གཙོ་ཡིན་པ་དང་། ད་ལམ་གྱི་ལས་འགུལ་དེ་གི་སྣེ་ཁྲིད་གནང་མཁན་གཙོ་བོ་དེ་ཡིན་པ་རེད། དགེ་བཤེས་ཕུར་བུ་བསམ་གྲུབ་ལགས་བཀྲ་ཤིས་བདེ་ལེགས། ལོ་བཀྲ་ཤིས་བདེ་ལེགས། ཨ་ནི་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། དགེ་བཤེས་ལགས། དང་པོ་ང་ལ་ང་གཉིས་ཅིག་ག་སུ་ད་བཀའ་འདྲི་མ་ཞུས་གོང་དེ་ལ་ཐོག་མར་དེ་ལ་ཡ་གནས་མཆོག་རྡོ་རྗེ་གདན་དུ་ཨ་ནི་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་བའི་ཉིན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ཉམ་ཐག་སྐྱབས་བཅོལ་བ་གཞན་པ་ཚོ་ལ་ཡ་རོགས་པ་བྱེད་དགོས་པའི་ཨ་ནི་སྐུལ་མའི་བཀའ་སློབ་གནང་བའི་ནས་ཨ་ནི་ཟུར་འདོན་ཞུས་པའི་བརྙན་ཐུང་ཅིག་ཨ་ནི་སྙན་སྒྲོན་ཞུ་འདི་གཟིགས་རོགས་གནང་། ལགས་སོ། འདི་ཁྱེད་ཚོ་ད་སྨོན་ལམ་གྱི་ཅིག་ཁྱེད་ཚོ་ད་དེ་ད་དོ་དམ་པ་སོགས་པར་བའི་གྲ་སྒྲིག་བྱེད་མཁན་ཁྱེད་ཚོ་དེ་ཡོད་རེད། ང་ད་ག་ཚོད་འདི་ཞིག་བཤད་སྙིང་འདོད་སོང་། ཅིག་འདི་བ་འདི་སྨོན་ལམ་གྱི་འདི་བ་ཞལ་འདེབས་ཕུལ་མཁན་འདྲ་བྱས་ན་དགོས་རོགས་ཡོད་རེད། བྱུང་ཡོད་རེད་ད། བྱས་ཙང་ངས་འདི་ད་རེས་ཁ་སང་དུ་རླུང་འཕྲིན་ནང་བལྟས་བསྡད་དུས་སྙིང་རྗེ། བང་ལ་དེ་ཤི་བཙན་བྱོལ་བ་དང་ཨ་ཧྥེ་རི་ཁའི་ནང་གི་བཙན་བྱོལ་བ་ཉམ་ཐག་པོ་ཞེ་པོ་དེ་རེད་འདུག་ག་ད་གང་དྲག་ས་བབ་ཅིག་བྱས་སྨོན་ལམ་རྒྱབ་བསྡད་པ་དང་བྱས་ཀྱི་མི་འདུག་ག་ད་འཛམ་གླིང་རྒྱལ་ཚོགས་ཀྱི་ཡུ་ནེ་སི་ཀོ་རེད་པས། ག་ད་ཅིག་འཛམ་གླིང་རྒྱལ་ཚོགས་ཁོངས་ནས་སྐྱོ་པོ་དེ་ཚོའི་གྲས་ལ་ཡ་ལྟ་རྟོག་བྱེད་ཡ་དེ་ཞེ་དྲག་ཡག་པོ་རེད། རེད་ད། ཟེར་དེ་འདྲ་ཡིན་དུས་ད་དེ་འཛམ་གླིང་རྒྱལ་ཚོགས་ཀྱི་མི་སྐྱོ་པོ་ཚོ་ལྟ་རྟོག་བྱེད་ཡ་གི་ག་ད་དེ་སྒྲིག་འཛུགས་ཤིག་ཡོད་རེད། བྱས་ཙང་དེའི་ཞལ་འདེབས་སོགས་ཞིག་སྤྲད་ཐུབ་ན་ཡག་པོ་ཞིག་མེད་འགྲོ་བསམ་ག་འདྲ་དྲན་སོང་། ཤེས་སོང་ཨ། ད་འདིའི་འདི་པའི་ད་ལྟ་རྒྱལ་ཚོགས་ཀྱི་ཚོགས་པ་འདི་པའི་ནད་ཐོག་སྨན་ཁེབས་ཤིག་རེད་ད། ཅིག་ཨེ་ནི་འབར་མ་ནས་ཐོན་བསྡད་པའི་བཙན་བྱོལ་བ། ཁ་སང་ཡིན་ན་ཁེ་ཉིན་ཁ་ན་ཅིག་གི་རླུང་འཕྲིན་ནང་མཐོང་སོང་། སྙིང་རྗེ་སྐྱོ་པོ་ཞེ་པོ་དེ་འདྲས། སྙིང་རྗེ། ང་ཚོའི་མི་ཡིན་ད་ཟེར་ནས་དེ་འདྲས་ལབ་ཤག་སྙིང་རྗེ་ཨ། ག་རེ་བྱེད་དགོས་ད། སྙིང་རྗེ་སྐྱོ་པོ་ཞེ་པོ་དེ་འདྲས་འདུག་ཨེ་ནི་ཨ་ཧྥེ་རི་ཁའི་ནང་ལ་སྐྱོ་པོ་ཞེ་པོ་དེ་འདྲས། འབྱུང་བ་ཆུ་ཡི་གནོད་པ། ཡང་ས་ཆ་ཁ་ཤས་ལ་འབྱུང་བ་མེ་ཡི་གནོད་པ། ཨ་ནི་རིགས་མང་པོ་ཅིག་ནི་མིས་མི་ལ་ཐུབ་ཚོད་བཤད་བྱས། ད་དེ་འདྲས་ཀྱི་ཅིག་ཉམ་ཐག་པ་ཅིག་ད་ང་ཚོའི་མི་ཡིན་ཟེར་ནས་ཟེར་དགོས་ཡ་དེ་འདྲ་ཅིག་གི་ད་འུ་ཐུག་ཆགས་བསྡད་ཀྱི་ཡོད་རེད། ཅིག་དེ་ཚོའི་གྲས་ལ་སྙིང་རྗེ། འདི་ད་འཛམ་གླིང་རྒྱལ་ཚོགས་ག་ཡིན་ན་འདི་སྐྱབས་བཅོལ་བ་ཚོ་ལྟ་རྟོག་བྱེད་ཡ་ཅིག་གི་སྒྲིག་འཛུགས་ཤིག་འདུག་ག་ཞེ་དྲག་ཡག་པོ་རེད། བྱས་ཙང་ཁྱེད་རང་ཚོ་ངས་ད་ཁྱེད་རང་ཚོ་མང་མོས་བྱས་ནས་བསམ་བློ་བཏང་ཡ་རེད། ཨེ་ནི་མོས་པ་རུ་བྱུང་ན་འོ་དེ་རྒྱལ་ཚོགས་ཁོངས་ཀྱི་ཚོགས་པ་དེ་ཞལ་འདེབས་ཏོག་ཙམ་ཕུལ་ཐུབ་ན་བསམ་དྲན་བྱུང་། སྨོན་ལམ་ཡག་པོ་ཞིག་བརྒྱབ། འདིའི་ཞལ་འདེབས་ཕུལ་ཤེས་པ་འདི་གིས་འདི་ཡི་དེ་འཕྲལ་དུ་ཅིག་གི་ལྟོ་གོས་ཀྱི་དཀའ་ངལ་སེལ་ཡག་ར་བོ། ཨེ་ནི་བརྒྱུད་ནས་ཅིག་གི་བཟང་འབྲེལ་དང་ལས་འབྲེལ་ཆགས་ནས་དེ་འདྲས་ཀྱི་ཐོག་ནས་ཡང་ཅིག་འདི་ཡི་དེ་ཅིག་གི་ཕན་ཐོགས་རུ་ཡོང་ཐུབ་ཡག་ཅིག་གི་སྨོན་ལམ་རྒྱག་གི་ཡིན་ན་ཡག་པོ་ཡོང་གི་རེད་པ། ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། དགེ་བཤེས་ལགས། ད་ལྟ་ད་གོང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་གཞིར་བཟུང་ཐོག་ནས་རྣམ་པ་ཚོ་ཕལ་ཆེར་ད་རེས་ཕ་གིའི་ལས་འགུལ་སྤེལ་ཡས་དེ་ཕལ་ཆེར་དེ་འདྲའི་བརྒྱུད་རིམ་དེ་འདྲའི་བྱུང་བ་འདྲ། ཅིག་ཐོག་མར་ད་ཅིག་གི་ད་དགེ་ལུགས་སྨོན་ལམ་ཅིག་གི་གོ་སྒྲིག་ཚོགས་ཆུང་དང་དེ་ཚོའི་གི་རྣམ་པ་ཚོས་ཕ་གིའི་ད་ད་ལྟའི་གོང་དུ་ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་བ་ནས་བྱས་ནས་ད་བང་ལ་དེ་ཤི་རེད། ད་ག་ནང་བཞིན་འབར་མ་ནས་ཐོན་པ་ད་ཨ་ཧྥེ་རི་ཁ་ལ་སོགས་པའི་སྐྱབས་བཅོལ་བའི་ཆེད་དུ་ཅིག་རོགས་དངུལ་བསྡུ་འབུལ་གནང་ཡས་དེ། རྣམ་པ་ཚོས་དེ་དང་ལེན་གནང་ཡས་ཀྱི་རྒྱུ་མཚན་གཙོ་བོ་ཅིག་ག་རེ་རེད་ཟེར་ཡོད་ན། དཔེར་ན་ད་ཅིག་བོད་པ་ཚོ་སོ་སོ་རང་ཉིད་སྐྱབས་བཅོལ་བའི་གནས་སྟངས་བྱས་ནས་ཕྱིའི་རྒྱལ་ཁབ་ལ་ཡ་གང་ལྟར་འདུག་བྱས་ནས་གཞན་དབང་སྟབས་བསྟུན་བྱས་ནས་གནས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ནས་རྣམ་པ་ཚོས་ལས་འགུལ་འདི་སྤེལ་ཡ་སེམས་འགུལ་རོགས་མ་སོང་འདི་ག་འདྲས་ཐེབས་སོང་། ད་གཙོ་ཆེ་ཤོས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་ད་གང་ལྟར་ཉམ་ཐག་པའི་ཨ་ནི་སེམས་ཅན་འདི་ཡ་དམིགས་ནས་ ཨ་ནི་ཐུགས་བརྩེ་བ་ཆེན་པོས་དྲངས་ནས། ཨ་ནི་ང་ཚོ་ལ་ཡ་ད་འདི་འདྲས་ཀྱི་ཨ་ནི་སྐལ་བཟང་སྤྱི་བོའི་རྒྱན་ཟེར་ནས་མི་འདུག་ཨ་ནི་བསོད་ནམས་ཀྱི་ཞིང་ཟེར་ནས་མི་འདུག་འོ་འདི་འདྲས་ཀྱི་ཕེབས་པ་ཡིན་དུས་ཙང་ག་དེ་ལ་ཡ་ཨ་ནི་ང་ཚོས་དགའ་དད་སྤྲོ་གསུམ་གྱི་ཐོག་ནས་ཨ་ནི་ད་ཅིག་ལམ་སང་འདིའི་ཐོག་ལ་ཡ་ཨ་ནི་ཅིག་ཕ་གིའི་བཀའ་སློབ་དོན་སྨིན་ཡོང་ཡ་ལ་ཡ་འབད་བརྩོན་ཞུ་ཡ་དེ་ད་ང་ཚོ་གི་ཨ་ནི་ད་ལས་འགན་ཅིག་ཆགས་བསྡད་ཡོད་རེད། ཨ་ནི་སྤྱིར་བཏང་ང་རང་ཚོ་བོད་པ་ཚོ་ཨ་ནི་སྐྱབས་བཅོལ་རེད་པས་ཟེར་ན་རེད་དེ། ཡིན་པ་ཡིན་ན་ཡང་ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་སྐྱབས་བཅོལ་བ་འདྲ་འདྲའི་ནང་ནས་ཅིག་མ་འདྲ་བ་ཙམ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་ཀ་ཨ་ནི་ང་ཚོ་ལ་ཡ་སོ་སོའི་གི་ལུང་པ་དང་དེ་འདྲ་ཡོད་མ་རེད་དེ། ཡིན་ན་ཡང་ལྟོས་ས་ལྟོས་ཕྱོགས་ཀྱི་ཨ་ནི་ཅིག་ཉམ་ཐག་པའི་སེམས་ཅན་དེ་ཚོ་ལ་ཡ་ཨ་ནི་ཡང་ང་རང་ཚོ་ཞིག་རོགས་པ་འདྲ་ཞིག་བྱས་པ་ཡིན་ན་ཨ་ནི་ད་ཅིག་བྱེད་མ་ཐུབ་ཡ་མེད་པ་ཅིག་འོ་དེ་འདྲ་ཡིན་དུས་ཙང་ཀ་ཨ་ནི་༸གོང་ས་མཆོག་གིས་བཀའ་གནང་བ་དེ་ལ་ཡང་ང་རང་ཚོས་དང་ལེན་ཞུས་ནས་ཨ་ནི་ད་༸གོང་ས་མཆོག་གིས་བཀའ་གནང་ཡ་དེ་ད་འདི་སྤྱི་ཟླ་དང་པོའི་ཚེས་3་གྱི་ཉིན་མོ་གནང་རེད། གནང་དུས་ཙང་ང་ཚོས་ད་ག་རང་ལ་ཡ་ཨ་ནི་ཛ་དྲག་སྐབས་སུ་ནར་འགྱངས་མེད་པ་བྱས་རྗེས་ཨ་ནི་ཐག་གཅོད་རོགས་ཅིག་བྱས་ཡིན། ཡིན་ན་ཡང་ད་འདིའི་སང་ཉིན་དེ་ལ་ཡང་ང་ཚོ་གི་ད་འདི་འདྲས་ཀྱི་ལས་འཆར་ཅིག་ཡོད་ཟེར་བྱས་རྗེས་འདུག་ཞུ་དུས་ཙང་ཀ་ད་སྔོན་ལ་ཡང་དགའ་ལྡན་ཕོ་བྲང་གི་ཨ་ནི་དྲུང་ཆེ་ཚོ་ལ་ཡང་ཅིག་སྙན་སེང་ཞུས་ན་ཡག་པོ་ཡོད་རེད་ཟེར། ཡང་གོང་ས་མཆོག་གིས་ཅིག་བཀའ་དགོངས་བྱས་རྗེས་འདི་ཡང་སློང་རྒྱབ་པའི་རྣམ་པ་རུ་ཆགས་ན་ཡག་པོ་ཡོད་ཀྱི་མ་རེད་གསུང་གི་འདུག་བྱས་ཙང་དེ་རེད། སྤྱིར་བཏང་ཨ་ནི་གོང་ས་མཆོག་གི་བཀའ་ཐུགས་སུ་ཕེབས་པ་ད་ག་ཨ་ནི་མི་མང་པོ་ཅིག་གིས་ཨ་ནི་ཁྱེད་རང་ཚོ་ད་ཅིག་ཞལ་འདེབས་ཞུ་གི་རེད་པས། ང་ཚོ་ཞལ་འདེབས་རྒྱག་གི་ཡིན་ཟེར་གྱི་ཡོང་གི་འདུག་བྱས་ཙང་འདི་ཚོ་ལ་ཡང་གོ་སྐབས་ཅིག་བསྐྲུན་དགོས་ཀྱི་འདུག་ཨ། འདི་ཡིན་དུས་ཨ་ནི་ཐོག་མར་དེ་ལ་ཡང་ང་རང་ཚོ་སྨོན་ལམ་ཚོགས་པའི་གི་ཐོག་ནས་ད་སྨོན་ལམ་གི་ད་ཅིག་ཕ་གིའི་འཛུགས་སྐྲུན་གྱི་ཆེད་དུ་བཅས་བཞག་རྒྱུ་རེད། ད་མ་དངུལ་ཟེར་ནས་འོ་འདི་ནས་ཐོག་མར་50,000་ཐམ་པ་ཅིག་ང་ཚོ་གི་འདུག་སེ་ས་བོན་ཚུལ་དུ་བཞག་ཨ་ནི་དེའི་ཐོག་ལ་ཡ་ཨ་ནི་དད་ལྡན་ཨ་ནི་སེར་སྐྱ་མི་མང་གི་ཨ་ནི་ཅིག་ཕ་གིའི་རྒྱ་མཚོ་ཆུ་ཐིགས་ཀྱི་ཨ་ནི་འབྲས་ཚོན་ལ་ཡ་ཨ་ནི་ཞལ་འདེབས་ཞུ་ཡག་གི་ཨ་ནི་གོ་སྐབས་ཅིག་འདུག་སེ་ཕར་སྤྲད། ཨ་ནི་དེའི་ཐོག་ལ་ཡ་ཨ་ནི་ཡང་ང་རང་ཚོ་གི་ད་ཅིག་མ་འདང་བ་དེ་ཨ་ནི་སྣོན་པ་བརྒྱབ་བྱས་གང་ལྟར་100,000་ཅིག་འདུག་སེ་ཨ་ནི་བྱུང་བ་ཡིན་ན་ཨ་ནི་ཕ་གི་ལ་ཡ་ད་གོང་ས་མཆོག་གི་བཀའ་དགོངས་ནང་བཞིན་བྱས་བྱས་ཨ་ནི་ད་ཕན་ཐོགས་འདྲ་བོ་ཅིག་ཨ་ནི་ག་ལ་གང་འཚམ་ཡོང་ཡག་གི་རེ་བ་རེ་བརྒྱབ་ནས་ཨ་ནི་ང་ཚོས་འདུག་སེ་ལས་འགུལ་འདི་སྤེལ་བ་ཡིན་ལ། ལགས་སེ། དེ་ནས་དགེ་བཤེས་ལགས་ད་གོང་དུ་གསུངས་ནང་བཞིན་དཔེར་ན་ད་རེས་ཀྱི་ལས་འགུལ་འདི་ཕ་གི་ད་དགེ་ལུགས་སྨོན་ལམ་གོ་སྒྲིག་ཚོགས་ཆུང་གིས་འདུག་བྱས་ཐུགས་འགན་བཞེས་གནང་བ་རེད། སྤྱིར་བཏང་ཅིག་གི་བོད་མི་ཚོ་ད་དཔེར་ན་ཅིག་གི་སྨོན་ལམ་དང་དེ་འདྲའི་སྒང་ལ་ཡ་ཞལ་འདེབས་བསྡུ་སློང་བྱས་པའི་སྒང་ལ་ཡ་ཞལ་འདེབས་གནང་ཡས་ལ་སོགས་པ་དེ་འདྲ་ལ་ཡ་ད་ཅིག་གང་ལྟར་ཞེ་པོ་ཅིག་གི་ག་རེ་ཟེར་དགོས་རེད། རང་བློས་བཅད་ནས་འདུག་སེ་ཡོང་བསྡད་མཁན་གྱི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ད་རེས་གནས་ཚུལ་འདི་ཡང་དཔེར་ན་ཅིག་གི་ཕྱི་ལོགས་མི་གཞན་དག་ཚོ་ལ་ཡང་རོགས་པ་བྱེད་ཡས་ཀྱི་ཆེད་དུ་ཞལ་འདེབས་འདུག་བྱས་བསྡུ་སློང་གནང་གི་ཡོད་དུས་ཙང་ནས་རྣམ་པ་ཚོ་དང་པོ་འདི་ལས་འགུལ་འདི་སྤེལ་བའི་སྐབས་ལ་ཡ་ཅིག་གི་ཐོག་མར་རྣམ་པ་ཚོ་ཚོད་དཔག་གནང་བ་ནང་བཞིན་གྱི་ཞལ་འདེབས་ཅིག་ཡོང་གི་རེད་བསམ་པའི་གི་ཐུགས་རེ་གནང་ཡོད་ན་མེད་ན། ད་ཅིག་ལས་འགུལ་དངོས་སུ་སྤེལ་བའི་སྐབས་ལ་ཡ་ད་ཅིག་ཉམས་མྱོང་ར་མ་སོང་འདི་ག་འདྲ་རེ་བྱུང་སོང་། རེད་ལ། ཐོག་མར་ད་ང་ཚོ་གིས་ད་ས་བོན་ཚུལ་དུ་50,000་ཅིག་བཞག་ཨ་ནི་འདི་ནས་མང་ཚོགས་ཀྱིས་ད་ཅིག་ཞལ་འདེབས་གང་བྱུང་བ་དེའི་ཐོག་ལ་ཡ་ད་ང་རང་ཚོ་བསྣན་ནས་ད་འདུག་སེ་100,000་ཅིག་བཟོ་དགོས་བསམ་པ་ཅིག་ང་ཚོ་བྱུང་བ་རེད་བ། ཡིན་པ་ཡིན་ན་ཡང་ད་ང་ཚོ་ཉི་མ་ད་གཉིས་རེད། གོང་ས་མཆོག་གིས་ད་བཀའ་སློབ་གནང་ཡ་དེ་དེ་དུས་གནང་བ་རེད་བ། སྤྱི་ཚེས་3་ཉིན་མོ་གནང་བ་རེད། བཞིའི་ཉིན་མོ་དེ་ལ་ང་ཚོ་ཡར་མར་བཀག་འགོག་བྱེད་ཡ་བྱས་དེ་འདྲ་བྱས་བྱས་ད་བྱས་རེད། ཨ་ནི་དེ་ནས་ལྔ་དང་དྲུག་བྱས། ཨ་ནི་བདུན་གྱི་ད་ཉིན་གུང་བར་དུ་རེད། འོ་འདི་བར་དུ་ལ་བྱས་འོང་དུས་ཙང་ཀ་ཨ་ནི་མི་མང་གིས་དཔེ་ཚ་ཚ་འུར་འུར་བྱས་བྱས་ད་ཞལ་འདེབས་ཕུལ་ཡ་ད་འདི་འདྲ་བྱས་ནས་ཨ་ནི་གང་ལྟར་111་འདྲ་བོ་ཅིག་ཐོག་མར་འདི་འདྲ་རབ་ཅིག་ཆགས་སོང་། ཨ་ནི་དེའི་རྗེས་ལ་ཡ་ད་ཡང་བསྐྱར་ཨ་ནི་2,000་ཅིག་འདུག་སེ་སླེབས་བྱས་ད་དཔེ་རྟེན་འབྲེལ་མ་འགྲིག་ལྷུན་གྲུབ་འདྲ་བོ་ཅིག་ཨ་ནི་གང་ལྟར་ང་ཚོ་འདི་ཨ་ནི་མཚམས་བཞག་པ་དང་གང་ལྟར་113་འདུག་སེ་ཆགས་སོང་། བྱས་ཙང་འདི་ཡང་དཔེ་ར་ཏག་ཏག་རྟེན་འབྲེལ་བཟང་པོ་ཞེ་པོ་ཅིག་ཨ་ནི་གོང་ས་མཆོག་གིས་བཀའ་གནང་བ་དང་ཨ་ནི་མང་ཚོགས་དང་ཚང་མས་དང་ལེན་བྱས་ནས་ཨ་ནི་འདུག་སེ་ཡ་ཅིག་113་ཆགས་ཡ་འདི་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་113་བཞུགས་ཡག་གི་ཨ་ནི་དཔེ་ཏག་ཏག་རྟེན་འབྲེལ་བཟང་པོ་རབ་ཅིག་འོ་འདི་འདྲའི་རབ་ཅིག་བྱུང་སོང་། ཨ་ནི་འདིའི་ཐོག་ལ་ཡ་འདི་ལོང་ཡ་ལ་དཀའ་ངལ་གལ་མ་གང་ལྟར་ལས་འགུལ་འདི་ཉི་མ་གཅིག་དང་གཉིས་དང་ཕྱེད་ཀ་མ་གཏོགས་ང་ཚོས་སྤེལ་ཡོད་མ་རེད། ཨ་ནི་གང་ལྟར་ཏ་རིག་སྤྱི་ཚེས་7་ཉིན་མོ་སྨོན་ལམ་ཚར་གི་ཡོད་རེད་བ། ཚར་དུས་ཙང་ཀ་ཨ་ནི་ཉིན་གུང་ལ་ཡ་ང་ཚོ་ཞལ་འདེབས་བསྡུ་ཡ་དང་སྨོན་ལམ་གྱི་ཞལ་འདེབས་རེད། ཨ་ནི་འདིའི་ཞལ་འདེབས་རེད་བསྡུ་ཡ་གང་ག་ལོ་ད་ག་རང་ལ་མཚམས་བཞག་པ་རེད། འདིའི་ཁ་ཐུག་དེ་ལ་ད་གང་ལྟར་འདུག་སེ་བྱས་བྱས་དཀའ་ངལ་རྒྱུན་ནས་མེད་པའི་ཐོག་ནས་ད་གང་ལྟར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཅིག་གནང་ཡོང་དུས་ཨ་ནི་ཚང་མ་ལོག་གི་ད་གང་ལྟར་རང་བློས་གང་ལྕོགས་ཀྱིས་ད་རྒྱ་མཚོ་ཆུ་ཐིགས་ཀྱི་ད་འབྲས་ཚོན་བྱས་བྱས་ཨ་འདུག་སེ་ཕུལ་ནས་གང་ལྟར་འདི་འདྲ་བྱས་བྱས་སྟབས་བདེ་པོ་ཅིག་གི་ཐོག་ནས་ཨ་ནི་འདུག་སེ་བྱས་བྱས་སྒོར་མོ་113་འོ་འདུག་སེ་བཞེངས་སོང་ལ། བྱས་ཙང་ནི་ད་དཔེར་ན་ཉི་མ་གཉིས་ནང་ལ་ཡ་རྣམ་པ་ཚོས་ཀྱི་འདུ་འགོད་བྱས་ཏེ་གནང་བའི་རྗེས་ལ་ཡ་དཔེར་ན་རྒྱ་གར་གྱི་སྒོར་མོ་113་འདུག་བྱས་ནས་རྣམ་པ་ཚོ་ཞལ་འདེབས་ད་གང་ལྟར་སུ་འདུ་འགོད་གནང་ཐུབ་པ་བྱུང་བ་རེད། ཕྱོགས་གཅིག་ནས་ད་དུས་ཚོད་ཐུང་ཐུང་ཞེ་པོ་ཅིག་ནང་གནང་བ་རེད་དེ། ཕྱོགས་གཞན་དག་ཅིག་བསམ་བཏང་དུས་ཙམ་ནས་ད་གང་ལྟར་ཐོག་མར་རྣམ་པ་ཚོའི་དགོངས་པ་ལ་ཡོད་པ་ནང་བཞིན་གྱི་དངུལ་འབོར་གྱི་ཚད་གཞི་འདི་ལོན་ཐུབ་པ་བྱུང་པ་ཡིན་ཙང་ཅིག་དེ་སྔ་རྣམ་པ་ཚོ་དཔེར་ན་ད་དགེ་ལུགས་སྨོན་ལམ་སྐབས་ལ་ཡང་ཞལ་འདེབས་ཅིག་བསྡུ་གནང་ཡ་འདི་འདྲ་གནང་གི་ཡོད་རེད། ད་རེས་འདི་གི་གནས་སྟངས་འདི་ཏིག་ཙམ་མ་འདྲ་ཡིན་ཙང་ནས་རྣམ་པ་ཚོ་ལ་ཡང་ཅིག་ཉམས་མྱོང་མ་འདྲ་བ་ཅིག་དང་མ་འོངས་པ་ལ་ཡང་དཔེར་ན་ད་དེ་འདྲའི་གི་ཉམ་ཐག་ལ་ཡང་ཅིག་གི་རོགས་མགོན་བྱེད་ཡས་ཀྱི་ལས་འཆར་ཅིག་སྤེལ་བ་ཡིན་ན་བོད་པ་ཚོ་དངོས་གནས་ད་སོ་སོ་རང་ཉིད་སྐྱབས་བཅོལ་བ་ཡིན་ན་ཡང་ད་དུང་དེ་འདྲའི་ཐོག་ལ་ཡང་ད་ཅིག་གི་དངོས་གནས་དྲང་གནས་ཅིག་སེམས་འགུལ་ཐེབས་པའི་དེ་འདྲའི་ཡོང་གི་འདུག་བསམ་པའི་རྣམ་པ་ཚོ་ལ་ཡང་ཉམས་མྱོང་མ་འདྲ་ཅིག་ག་རེ་བྱུང་སོང་། རེད་རེད་ལ། ད་སྤྱིར་བཏང་ང་ཚོ་ནམ་ཞག་རྒྱུན་དུ་ཡིན་ན་འདི་རེད། ད་སྨོན་ལམ་རང་གི་ཆེད་དུ་ད་ཅིག་མང་ཚོགས་ཀྱི་ཞལ་འདེབས་བསྡུ་སྐུལ་བྱེད་ཡ་དང་འདི་གི་ཐོག་ལ་ཡ་མ་གཏོགས་དམིགས་བསལ་གྱི་འདིའི་ཐོག་ནས་ང་ཚོ་གི་ཨ་ནི་ཉམ་ཐག་ལ་རོགས་པ་བྱེད་ཡ་དང་ཟུར་དུ་བྱེད་ཀྱི་ཡོད་མ་རེད། རྩ་བའི་ཡང་ང་རང་ཚོའི་ཐོག་ནས་ད་ཅིག་དུ་བ་སྐྱོ་བོ་ལ་རོགས་པ་བྱེད་ཡ་དང་གོང་ས་སྐྱབས་མགོན་ཆེན་པོ་བཀའ་དགོངས་ནང་བཞིན་བྱས་ནས་དཔེར་ན་ཝཱ་ར་ཎ་སི་ལ་ཡ། ཨ་ནི་ཟླ་བ་རྟག་པ་རེ་བཞིན་ད་ང་ཚོ་བོད་སྐད་ལ་ཡ་ས་གནས་ཀྱི་ཉམ་ཐག་གི་ཡུལ་མི་སྤུ་གུ་ཨ་ནི་བས་100་ལྷག་ཙམ་ཅིག་ལ་ཡ་འདུག་སེ་ཨ་ནི་སློབ་ཡོན་ཕུལ་ནས་ད་ལོ་མང་པོ་འདུག་སེ་འགྲོ་བསྡད་ཡོད་རེད། ད་ག་ནང་བཞིན་ང་རང་ཚོའི་སློབ་གྲྭ་ཕ་གི་ཝཱ་ར་ཎ་སི་ལ་ཡ་ཅིག་འཛུལ་ཞུགས་བྱེད་མཁན། འོ་ད་འདི་ཚོའི་གྲས་ཀ་དེ་ཟབ་སྦྱོང་བྱེད་མཁན་ཟླ་བ་2་ཙམ་ཅིག་ད་ང་ཚོ་སྨོན་ལམ་ཚོགས་པའི་ཕ་གི་ལ་ཡ་ད་ལྟ་ཝཱ་ར་ཎ་སི་ལ་རྟེན་གཞི་བྱས་པའི་ཁང་པ་དེ་ལ་ཡ་རྦད་དེ་རིན་པ་མེད་པ་ལ་ང་ཚོ་འདུག་སེ་བཞག་ཨ་ནི་ཞལ་ལག་ཐེངས་གཉིས་ཙམ་ཅིག་འདི་འདྲས་སེ་ཕུལ། ད་འདི་ཡ་རྦད་ང་ཚོ་ཕ་གིར་སླེབས་པ་ནས་བྱས་བྱས་ད་ལྟ་འདུག་སེ་བྱས་བྱས་གང་ལྟར་རོགས་པ་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་རེས་ནང་བཞིན་ཅིག་གི་ཨ་ནི་རྦད་རྒྱ་ཆེན་པོ་དང་རླབས་ཆེན་པོ་ཅིག་ཨ་ནི་བྱུང་ཡོད་མ་རེད། ཡིན་ནའི་ད་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་འདུག་སེ་ཕེབས་པ་དང་ཨ་ནི་ང་ཚོས་ད་རེས་ལས་འགུལ་འདུག་སེ་སྤེལ་བ་འདིའི་ཐོག་ནས་ཨ་ནི་མ་འོངས་པ་ལ་ཡིན་ན་ཡང་ད་ད་ག་རང་ཨ་ནི་རྒྱུན་སྐྱོང་གི་ཐོག་ནས་ཨ་ནི་ཕྱོགས་གཅིག་ནས་སྨོན་ལམ་ཚོགས་ཡ་རེད། ཕྱོགས་གཅིག་ནས་ཡང་ཉམ་ཐག་གི་ཐོག་ལ་ཡ་ཨ་ནི་ཞལ་འདེབས་ཞུ་ཡ་རེད། ཨ་ནི་འདིའི་ཐོག་ནས་ཨ་ནི་འདུག་སེ་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དགོངས་ནང་བཞིན་བྱས་བྱས་ཨ་ནི་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་རྦད་ད་ཅིག་ཉམ་ཐག་ལ་ཡ་ཕན་ཐོགས་ཡོང་ཡ་ལ་ཡ་ཨ་ནི། ཅིག་བསམ་བློ་བཏང་ཡ་ཙམ་མ་ཡིན་པའི་དོན་དངོས་ཀྱི་ལག་ལེན་ཐོག་ནས་ཨ་ནི་ཕན་གང་ཐོགས་ཐོགས་བྱེད་ཡ་དེ་ད་ང་རང་ཚོ་ཚང་མ་ལོག་གི་ད་ཅིག་༸གོང་ས་མཆོག་གི་བཀའ་དེ་སྤྱི་བོའི་རྒྱན་དང་བསོད་ནམས་ཀྱི་ཞིང་ཅིག་ལ་ཡ་ཨ་ནི་དམིགས་བྱས་ལ་ཡ་ཨ་ནི་ད་ལས་འགུལ་དེ་མུ་མཐུད་ནས་འགྲོ་དགོས་ཡ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་ནས་དགེ་བཤེས་ལགས་ད་གིན་གོང་དུ་༸སྐྱབས་མགོན་ཆེན་པོ་མཆོག་གིས་འབོད་སྐུལ་བཀའ་སློབ་གནང་བ་འདིའི་ནང་ལ་ཡ་ཅིག་ད་རེས་ཀྱི་ལས་འགུལ་འདི་ལ་ཡ་ལས་འགུལ་ཟེར་ན་ད་ཅིག་ཞལ་འདེབས་བསྡུ་སློང་ཟེར་ནས་ད་ཁོ་ཚོ་ཅིག་སྐྱབས་བཅོལ་རོགས་པ་བྱེད་ཐོག་ལ་ཡ། ཁ་སོ་དགོས་དམིགས་མོ་གཉིས་ཀྱི་ཅིག་བཀའ་སློབ་གནང་། གཅིག་དེ་ད་སྐྱབས་བཅོལ་བ་དེ་ཚོའི་གི་འཕྲལ་སེལ་གྱི་འཚོ་བའི་གི་དཀའ་ངལ་སེལ་ཡས་དང་ཨ་ནི་དགོས་པ་གཞན་དེ་ད་ཕན་ཚུན་མི་དང་མི་གི་འབྲེལ་བ་དེ་གོང་མཐོར་ཡོང་ཡས་དང་དེ་འདྲའི་ཐོག་ལ་ཡིན་ནའི་ཕན་ཐོགས་ཡོང་གི་རེད་བཀའ་གནང་གི་འདུག་རྣམ་པ་ཚོས་ད་རེས་ཀྱི་ལས་འགུལ་འདི་བརྒྱུད་ནས་མ་འོངས་པ་ལ་དཔེར་ན་ད་ལྟ་ཅིག་རྒྱལ་སྤྱིའི་ནང་ལ་སྐྱབས་བཅོལ་བའི་གི་གནས་སྟངས་དེ་དཀའ་ངལ་ཆེ་རུ་ཆེ་རུ་འགྲོ་བ་དང་དེ་འདྲའི་གནས་ཚུལ་དེ་མུ་མཐུད་ནས་ཡོང་བསྡད་ཀྱི་གནས་ཚུལ་ཡིན་དུས་ཙང་ནས། ད་དགེ་ལུགས་སྨོན་ལམ་ཡིན་ནའི་རེད། དེ་མ་ཡིན་པའི་ད་ཆོས་སྡེ་གཞན་དག་ཚོ་ཡིན་ནའི་རེད། བོད་མི་གི་སྒྲིག་འཛུགས་གཞན་དག་ཡིན་ནའི་དེ་ཚོའི་ངོས་ནས་ད་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དགོངས་དོན་གཞིར་བཟུང་ཟིན་ད་ཅིག་འཕྲལ་སེལ་གྱི་དཀའ་ངལ་དང་ཨ་ནི་ཕུགས་ལ་མི་དང་མི་གི་འབྲེལ་བའི་གི་ཅིག་ཐོག་ལ་ཡ་ཅིག་ལས་འགུལ་སྤེལ་ཡ་ཐོག་ལ་ཡ་ཅིག་མུ་མཐུད་ནས་ག་འདྲ་རེ་བྱེད་དགོས་དགོངས་ཀྱི། ད་རེས་དེ་གི་རྣམ་པ་ཚོ་ལ་ཅིག་བསླབ་བྱ་ག་རེ་བྱུང་ཡོད་ན་དེའི་བསླབ་བྱ་འདིའི་བརྒྱུད་ནས་མ་འོངས་པ་ལ་ག་རེ་ག་རེ་གནང་ན་ཡག་ག་འདུག་དགོངས་ཀྱི་འདུག་ད་རྩ་བའི་ཆ་ནས་ད་རེས་༸གོང་ས་མཆོག་གིས་ད་བཀའ་སློབ་ཕེབས་པ་ནང་བཞིན་རེད། ཨ་ནི་ད་རེས་འཕྲལ་སེལ་ད་ཅིག་ཉམ་ཐག་ཚོ་ལ་ཕན་ཡ་འདོགས་ཡ་དང་མ་འོངས་པ་ལ་ཡ་ཨ་ནི་ཅིག་གི་རྟེན་འབྲེལ་ལྟོས་གྲུབ་ཀྱི་ཆ་ནས་ཨ་ནི་ཅིག་ཕན་ཐོགས་ཆེན་པོ་ཟེར་ཡ་དེ་མི་དང་མིའི་འབྲེལ་བ་ཙམ་མ་ཡིན་པའི་ཨ་ནི་སྤྱི་བཏང་གི་རྒྱུ་འབྲས་ཀྱི་ཨ་ནི་རྟེན་འབྲེལ་གྱི་ཐོག་ནས་ཨ་ནི་ད་གང་ལྟར་རྒྱ་མཚོ་ཆུ་ཐིགས་ཀྱི་ཨ་ནི་ཐོག་འབྲེལ་བརྩོན་གྱི་ཆེད་དུ་ད་ང་ཚོ་ད་རེས་དེ་ཡ་ཅིག་བྱས་བཞག་པ་དེ་ཨ་ནི་ཞལ་འདེབས་གནང་བ་དེ་གི་ཨ་ནི་ཅིག་བསོད་ནམས་འདི་ཚོ་ཨ་ནི་དཔེ་རྒྱ་མཚོ་ཆུ་ཐིགས་ནང་བཞིན་ང་རང་ཚོའི་དཔེ་ལ་ཡོད་པ་ནང་བཞིན་ཆུ་ཐིགས་རྒྱ་མཚོར་བཞག་ན་ནམ་ཡང་སྐམ་པར་མི་འགྱུར་ཟེར་ཡ་ནང་བཞིན་བྱས་བྱས་ད་རྒྱ་མཚོ་ཇི་སྲིད་མ་སྐམ་བར་དུ་ཨ་ནི་གང་ལྟར་འདི་གི་ཨ་ནི་ཆུ་ཐིགས་པ་དེ་འཕྲོ་བརླག་འགྲོ་ཡ་མེད་པ་ཡིན་དུས་ཙང་ཀ་དེ་ནང་བཞིན་ད་རེས་ཨ་ནི་གོང་ས་མཆོག་གི་བཀའ་དགོངས་འདི་ཨ་ནི་ང་རང་ཚོ་དགེ་བའི་གི་ས་བོན་བྱས་ནས་འདིའི་ཐོག་ལ་ཡ་ཨ་ནི་ཆ་ཤས་ལེན་མཁན་ཡོངས་རྫོགས་ལོག་གི་ད་ཅིག་འདུག་སེ་སྨོན་ལམ་བཟང་པོས་མཚམས་ཅིག་སྦྱར་བ་ཡིན་ན། ཨ་ནི་ཅིག་ཞལ་འདེབས་ཕུལ་མཁན་རེད། ད་ཞལ་འདེབས་ཨ་ནི་འགྲོ་སའི་ཡུལ་རེད། ཨ་ནི་ཚང་མ་ལོག་ལ་ཡ་ཨ་ནི་ཅིག་གནས་སྐབས་ཀྱི་ཨ་ནི་ཁེ་ཕན་ཙམ་མ་ཡིན་པ་ཨ་ནི་མཐར་ཐུག་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ཨ་ནི་གོ་འཕང་ཐོབ་ཡ་དང་ཨ་ནི་འཕགས་མཆོག་སྤྱན་རས་གཟིགས་ཀྱི་ཨ་ནི་དཔེ་ཅིག་མཉེས་ཤིང་རྗེས་སུ་བཟུང་ཡ་ལ་སོགས་པའི་རྟགས་དང་རྟེན་འབྲེལ་འོ་ད་འདི་འདྲས་ཀྱི་ཨ་ནི་དགེ་མཚན་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ཀ་ཨ་ནི་འདིའི་ཐོག་ལ་ཡ་ཨ་ནི་ང་ཚོ་མུ་མཐུད་ནས་ཨ་ནི་མ་འོངས་པ་ལ་ཡ་འདི་འདྲས་བྱས་པ་ཡིན་ན། ཨ་ནི་སྐྱེ་འགྲོ་ཡོངས་ལ་ཡ་ཨ་ནི་ཅིག་གནས་སྐབས་དང་མཐར་ཐུག་གི་འདོད་དོན་འགྲུབ་ཡ་ལ་ཡ་ཨ་ནི་དགེ་མཚན་ཆེན་པོ་ཅིག་ ཡོད་རེད་བསམ་གྱི་ཡོད། གང་ཡིན་ཟེར་ན་ད་ལྟ་རྗེ་རིན་པོ་ཆེ་གི་ཨ་ནི་མཛད་ཆེན་བཞིའི་ཡ་གྱལ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཟེར་ཡ་དེ་ཡང་ད་ག་རང་རེད། ཨ་ནི་ད་ཕྱིའི་སྐལ་ལྡན་དང་བ་འདྲེན་པའི་མིག་རྐྱེན་དང་ནང་འབྱོར་ལྡན་བསོད་ནམས་བསགས་པའི་ཞིང་ས་ཟེར་ནས་མི་འདུག་ཨ་ནི་གང་ལྟར་སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་ནས་མི་འདུག་འདི་འདྲས་ཀྱི་ཐོག་ནས་ཨ་ནི་སྐྱེ་བོ་མང་པོ་ཅིག་ཨ་ནི་བས་གནས་སྐབས་དང་ཨ་ནི་མཐར་ཐུག་གི་ཨ་ནི་རྣམ་མཁྱེན་གྱི་གོ་འཕང་ཐོབ་ཡག་གི་ཨ་ནི་རྒྱུ་ལ་འགྲོ་ཡག་གི་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཐུགས་བསྐྱེད་སྨོན་ལམ་ཨ་ནི་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་དུས་ཙང་ཀ་ཨ་ནི་དེའི་ཐོག་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བཀའ་དགོངས་ལམ་སྟོན་དང་ཐུགས་བསྐྱེད་སྨོན་ལམ་འདིས་བརྟེན་པའི་ཨ་ནི་དཔེ་ཕན་ཐོགས་རླབས་པོ་ཆེ་ཅིག་ཨ་ནི་ཡོང་ཡག་ལ་ང་ཚོས་ཐེ་ཚོམ་རྩ་བ་ནས་ཡོད་མ་རེད་བསམ་གྱི་འདུག་འདི་ཡིན་དུས་ཙང་ཀ་དེའི་ཐོག་ལ་ཡང་ཨ་ནི་ང་རང་ཚོས་མུ་མཐུད་ནས་འདུག་སེ་འགྲོ་བ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་འཇིག་རྟེན་ཡ་རབས་ཀྱི་ཐོག་ནས་བྱས་པ་ནས་བཟང་སྤྱོད་ཆོས་ཀྱི་ཐོག་ནས་བྱས་པ་བཞག་པ་ཡིན་ན་ཡང་ཨ་ནི་རྒྱུ་འབྲས་ཀྱི་ཨ་ནི་དཔེ་རྟེན་འབྲེལ་གྱི་ཐོག་ནས་ཨ་ནི་ད་བསྟན་པ་དང་འགྲོ་བ་ལ་ཡང་ཕན་ཐོགས་ཆེན་པོ་ཅིག་ཡོང་ཡག་ལ་ཡང་ཨ་ནི་དགེ་མཚན་ཆེན་པོ་ཅིག་ཡོད་རེད་བསམ་བྱས། ཨ་ནི་འདི་མ་འོངས་པ་ལ་ཡིན་ན་མུ་མཐུད་ནས་ཨ་ནི་འདིའི་སྒང་ལ་ཡང་ཤུགས་རྒྱག་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བསམ་བསམ་ཅིག་ཚོར་བ་དེ་འདྲས་ཅིག་སླེབས་སོང་། ལགས་སོ། དེ་ནས་དགེ་བཤེས་ལགས་ད་རྣམ་པ་ཚོས་ཀྱི་ཅིག་ག་རེ་ཟེར་དགོས་རེད། ཞལ་འདེབས་བསྡུ་སློང་དང་འདི་གའི་འདི་ལས་འགུལ་འདི་གྲུབ་པ་རེད། ད་ལས་འགུལ་རིམ་པ་གཉིས་པ་འདི་ད་ཕ་གིའི་སྐྱབས་བཅོལ་བ་ཚོ་ལ་ཡང་ད་ཅིག་གི་རོགས་དངུལ་འདི་ཕར་འཕྲོད་དགོས་ཀྱི་ཡོད་རེད། འདི་ཡིན་ཙང་འདི་འཕྲོད་ཐབས་ལ་རྣམ་པ་ཚོས་ཀྱི་ད་དཔེར་ན་ད་ལྟ་གོང་དུ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ནང་གཞི་བཟུང་བྱས་པ་ཡིན་ན། ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་བ་ལྟ་རྟོག་གི་ལས་ཀ་བྱེད་མཁན་གྱི་སྒྲིག་འཛུགས་དེ་ལ་ཡང་འཁྱོལ་ཐབས་བྱས་ན་ཡག་པོ་ཡོད་རེད་བཀའ་གནང་གི་འདུག་རྣམ་པ་ཚོས་འདི་ཐབས་ལམ་དང་འདི་ག་རེ་ཟེར་དགོས་རེད། དངུལ་འཕྲོད་ཐབས་དེ་ག་འདྲས་གནང་གི་ཡོད་ན། ད་འདིའི་ཐོག་ལ་ཡང་དམིགས་བསལ་གྱི་ང་ཚོ་ལ་ཡང་ད་ཉམས་མྱོང་ཟེར་མཁན་མེད་པ་ཡིན་དུས་ཙང་ཀ་གཙོ་ཆེ་ཤོས་དེ་ད་སང་ཉིན་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་འདུག་སེ་མཇལ་བཅར་ཞུ་ཡ་ཡིན། ཡིན་དུས་ཙང་ཀ་ཨ་ནི་དེ་དག་པད་ཤག་དེ་དག་ཨ་ནི་གང་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཉིད་ཀྱི་ཨ་ནི་པའི་མཚན་ཐོག་ནས་ཨ་ནི་སྐྱབས་བཅོལ་བ་དེ་དག་ལ་ཡང་ཕར་གནང་སྐྱོང་ཡོང་བའི་གསོལ་འདེབས་ཞུ་ཡ་དང་། ཨ་ནི་ང་རང་ཚོ་ད་ཅིག་ཞལ་འདེབས་གང་བྱུང་བ་ད་དེ་ཕུལ་མཁན་ཚོ་གི་མཚན་གཞུང་ད་འདུག་སེ་བྱས་ཨ་ནི་འདུག་སེ་ཡར་ཕུལ་ཡ་དང་ཨ་ནི་ཞལ་འདེབས་གང་བྱུང་བ་དང་ཨ་ནི་འདིའི་གི་ཨ་ནི་དགེ་བའི་རྩ་བ་དང་ཨ་ནི་ད་རེས་ད་ཅིག་ག་རེ་ཟེར་དགོས་རེད། བླ་སློབ་ཀྱི་དད་དམ་ཨ་ནི་འུ་ཆུ་གཅིག་ཏུ་སྒྲིལ་བའི་རྟགས་དང་རྟེན་འབྲེལ་གྱི་ཨ་ནི་བས་ད་འབུམ་113་ཆགས་ཡ་དེ་ཨ་ནི་ངོ་མཚར་ཆེན་པོ་ཞེ་པོ་ཅིག་བྱུང་སོང་། བྱས་ཙང་ཨ་ནི་དེའི་གི་ད་དགེ་རྩ་དང་རྟགས་དང་རྟེན་འབྲེལ་བཟང་པོ་དེ་མཎྜལ་གྱི་ཚོམ་བུ་རུ་བཀོད་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་དགུང་ལོ་113་ལས་ལྷག་པ་ཨ་ནི་བཞུགས་ཡ་ལ་ཡ་ང་ཚོས་གསོལ་འདེབས་དང་ད་གང་ལྟར་ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བྱེད་ཅིང་། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག་ཟེར་ཡག་གི་ད་གང་ལྟར་ཚིག་དེ་ཨ་ནི་དྲངས་ནས་ཨ་ནི་ང་རང་ཚོ་གི་ད་ཅིག་ག་རེ་ཟེར་དགོས་རེད། ད་རབ་དཀར་གྱི་དར་དཀར་དང་ཨ་ནི་ཅིག་དད་འདུན་གྱི་ཨ་ནི་དྲངས་ནས་ཨ་ནི་གང་ལྟར་སོར་བཅུའི་འདབ་མ་སྤྱི་བོ་རུ་ཡར་བཀོད་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་མཁྱེན་མཁྱེན་བྱས་ནས་ད་གང་ལྟར་ང་ཚོ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཨ་ནི་འབྲེལ་ཆགས་ལས་བྱེད་ཡོངས་ཀྱིས་ཨ་ནི་འདུག་སེ་བྱས་གསོལ་བ་རྩེ་གཅིག་ཏུ་ཨ་ནི་གདབ་ཡག་གི་ཨ་ནི་འཆར་གཞི་རབ་ཅིག་ཡོད་ལ། ལགས་ལགས་སེ། དགེ་བཤེས་ཕུར་བུ་བསམ་གྲུབ་ལགས། ཨ་ནི་ད་རིང་ང་ཚོ་ལས་རིམ་ལ་ཕེབས་ནས་གོང་དུ་ཞུས་པའི་གྲོས་གཞི་དང་འབྲེལ་བའི་དགོངས་འཆར་འདུག་སེ་གནང་བ་ལ་ཡ་བཀའ་དྲིན་ཆེ་ཞུ་ཡིན། དགེ་བཤེས་ལགས་བཀའ་དྲིན་ཆེ། ལགས་སེ། ཨ་ནི་སྤྱིར་བཏང་ང་ཚོ་ད་ལྟ་ཞལ་འདེབས་ཞུ་ཡག་གི་རིམ་པ་དེ་གཅིག་ཞུས་བཞག་ན་ཡག་པོ་འདུག་སྤྱིར་བཏང་ང་ཚོ་སྨོན་ལམ་ཚོགས་པའི་ཁ་ཐུག་ལ་ཡ་ད་ཞལ་འདེབས་ཞུ་ཕྱོགས་ཅིག་ཡོད་རེད་བ་ལ། འདི་ག་འདྲས་རེད་ཟེར་ན་འདི་བྱེད་ཀྱི་ཡོད་རེད་ལ། ང་ཚོ་གི་ད་ཅིག་སྨོན་ལམ་ཚོགས་པའི་གི་རྒྱུན་ལས་ཚོ་གི་འདིའི་ཐོག་ལ་ཡ་པད་ཤག་དང་འདི་འདྲའི་ཐོག་ལག་པ་འཆང་གི་ཡོད་མ་རེད། མིན་ནས་གདན་ས་གྲྭ་ཚང་ནས་ཆེད་མངགས་ཨ་ནི་མི་ཡར་བསྐོ་གཏོང་བྱས་བཞག་འཇོག་ཁོང་ཚོའི་གི་ཐོག་ནས་ཨ་ནི་དངུལ་གཉེར་དང་རྩིས་པ་དང་ཉོ་ཆ་རྒྱག་མཁན་ལ་སོགས་པ་འདི་ཚོ་ཕར་བཀོད་འདོམས་བྱས། ཨ་ནི་འདི་ཚོའི་ཐོག་ལ་སྟངས་འཛིན་བྱེད་ཡག་དེ་ང་ཚོས་འདུག་སེ་བྱས་ནས། ཨ་ནི་ཅིག་མར་དགེ་འདུན་དམངས་ལ་སྐུ་འགྱེད་ཕུལ་ཡག་རེད། ཨ་ནི་དུ་བ་འགྲོ་སོང་བཏང་ཡག་རེད། འདི་ཚོ་གང་ག་ལོ་འདུག་སེ་བྱས་བྱས་ཨ་ནི་སྦྱོང་དངོས་རྗེས་གཙང་འདྲ་བོ་ཅིག་ཡོང་ཡག་བྱེད་ཀྱི་ཡོད་རེད། ཨ་ནི་ད་རེས་ལས་འགུལ་འདི་སྤེལ་བའི་ཁ་ཐུག་ལ་དམིགས་བསལ་གྱི་ཡང་སྨོན་ལམ་གྱི་ཞལ་འདེབས་བསྡུ་མཁན་ཐོག་ནས་མ་ཡིན་པར་གྲྭ་ཚང་དྲུག་གི་ཐོག་ནས་ཆེད་མངགས་ཨ་ནི་མི་བཏང་རོགས་བྱེད་བྱས་ནས་མི་དྲུག་ཚོས་ཨ་ནི་བཏང་། ཨ་ནི་ང་ཚོ་འདིའི་ཐོག་ལ་ཡ་སྒམ་གསུམ་བསྡད་བཞག་མི་གཉིས་གཉིས་ཨ་ནི་སྒམ་གྱི་མདུན་ལ་བཞག་ནས་ཨ་ནི་སྒམ་དེ་སྒོ་ལྕགས་བརྒྱབ། ཨ་ནི་དགོང་དག་ཨ་ནི་ག་ཚོད་ཡོད་མེད་འདུག་སེ་བྱས་བྱས་རྩིས་རྒྱག་དང་ད་ཕ་གིར་ང་ཚོ་སྨོན་ལམ་ཡོད་རེད། དངུལ་གཉེར་ཡོད་རེད། ཨ་ནི་འོ་དེ་འདྲས་ཀྱི་ཐོག་ནས་འདུག་སེ་བྱས་ལས་ཀ་དེ་ཚོ་དཔེ་ཏིག་ཏིག་ཡག་པོ་ཅིག་བྱེད་ཀྱི་ཡོད། ལགས་ལགས་སེ། བཀའ་དྲིན་ཆེ། དགེ་བཤེས་ལགས་ཐུགས་རྗེ་ཆེ་གནང་། ལགས་སེ། ཐུགས་རྗེ་ཆེ། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ། ཨ་རིའི་རླུང་འཕྲིན་ཁང་གི་དྲ་མིག་བཤེར་ཆས་གསར་བ་ངོ་སྤྲོད། དེ་ནི་ཁྱོད་ཀྱིས་ཁ་པར་བརྒྱུད་དེ་ང་ཚོའི་དྲ་ཚིགས་གཟིགས་ཐུབ་པ་གི་ཐབས་ལམ་གསར་བ་ཞིག་ཡིན། ཁྱོད་ཀྱིས་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཆོག་བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན། ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་འབྱོར་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་བརྒྱུད་དེ་ཁྱོད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་ལ་རང་དབང་གིས་གཟིགས་ཆོག་དྲ་མིག་བེད་སྤྱོད་བཏང་རྗེས་གལ་ཏེ་ཁྱོད་རང་གིས་མི་གཞན་ལ་བསྐུར་འདོད་ཡོད་ན། ཁ་པར་ནས་དྲ་མིག་འདི་པར་བརྒྱབ་རྗེས་པར་སྒམ་བརྒྱུད་དེ་ནམ་རྒྱུན་ལྟར་པར་དེ་ཕན་ཚུན་བསྐུར་ཆོག་བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་སྒྱུར་བྱེད་བཞིན་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བཀོལ་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་བ་དང་བལྟས་ཟིན་པ་གི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག། གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10་པ་གི་ཀུན་གླེང་བརྙན་འཕྲིན་བརྒྱུད་དེ་རག་ཐུབ།